ལྟུང་བྱེད་དེ་གསུང་ཁག་པོ་འདུག་བ། ལྟུང་བྱེད་ཉེས་བྱས་དང་བཅས་པ་འགའ་རེ་བྱུང་བ་ན་བཤགས་སྡོམ་བྱེད་གསུངས་ནས་མཛད་ཅིང་། འོ་དེ་དུས་ད་རྗེ་རིན་པོ་ཆེ་རང་གིས་ཡང་མ་ཅིག་དམན་ས་འདྲ་མ་སོ་བཟུང་ནས་འདུལ་བ་ནང་བཞིན་ཕྱིར་བཅོས་གནང་བ་ཡིན་པས། ལྟུང་བ་མེད་རིགས་བརྗོད་ནས། འོ་དེ་ཡིན་ཙང་བཤགས་སྡོམ་བྱེད་གསུངས་ནས། འོ་ལགས་སོ་མཛད་ཅིང་འཁོར་རྣམས་ལ་ཚུལ་དེ་ཉིད་རྒྱས་པ། ད་དགེ་ཕྲུག་དེ་ཚོ་གང་ད་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད་བ། རྒྱས་པ་མཛད་ཟེར། གངས་རིའི་ཁྲོད་ནས་སངས་རྒྱས་ཀྱི་བསྟན་པ་ཆེས་ཆེར་ཉམས་པར་གྱུར་པ་ལ་གཏན་ནས་མ་བཟོད་པའི་ཐུགས་ཀྱི་ཤུགས་དྲག་པོས། འོ་ལགས་སོ་ཐུགས་ཀྱི་ཤུགས་དྲག་པོས་བསྟན་པ་རིན་པོ་ཆེ་རྨང་ཆེན་པོ་གཞི་ནས་བཙུགས་པར་མཛད་པས། ཕྱི་རབས་གངས་རིའི་ཁྲོད་ཀྱི་སྐྱེ་བོ་ལ་རྒྱལ་བ་ཉིད་དང་མཚུངས་པ་བཀའ་དྲིན་ཆེ་བ་ཡིན་ནོ། ད་འདུལ་བའི་ཕྱག་ལེན་ཕྲ་ཞིང་བྲི་བ་ཅིག་འོ་ལགས་སོ། དེ་ནས་མཉམ་མེད་ཀྱི་སྒོམ་ཆུང་དུ་བཞུགས། དགེ་འདུན་རྣམས་ལ་ཆོས་སྣ་ཚོགས་གསུངས། གྲོང་པ་སྐྱེ་བོའི་ཚོགས་དཔག་ཏུ་མེད་པ་དང་འདི་རེད་འདི། ཐུགས་རྗེ་ཤུགས་ཀྱིས་དད་པ་དྲག་པོ་དང་བཅས་ཏེ་འདུས་པ་ཐམས་ཅད་ཀྱང་བསྙེན་གནས་དང་སྐྱབས་འགྲོ་སོགས་འཕྲལ་དང་ཡུན་དུ། འོ་ལགས་སོ། འཕྲལ་དང་ཡུན་དུ་དགེ་བའི་ཕན་པའི་དགེ་བ་ལ་སོགས་པ་ལ་སྦྱར་ཞིང་། ད་རྗེ་ཁོང་རང་གིས་ཚ་ཚ་འདུལ་ཡ་དང་དེ་ཚོ་གདམས་པ་གནང་ཡ་དེ་ཚོ་ཆ་ཚང་གནང་བ་རེད་ཟེར། ཆ་ཚང་གཅིག་འོ་དེ། ང་ཚོ་ཡིན་ན་དགེ་བཤེས་ཆེན་པོ་དེ་ཚོ་གཅིག་ལག་ལེན་བསྟར་རོགས་བྱེད་ཀྱི་མ་རེད། དེ་ཚོ་ཆུང་ཆུང་རེད་ལབ་ནས། འོ་དེ་ཡིན་ཙང་རྗེ་ཉིད་ཀྱིས་ཐོག་མར་མཛད་དེ་ཐམས་ཅད་བསྐུལ་ནས་ཚ་ཚ་འབུམ་ཐེར་མང་པོ་བཏོན་པར་མཛད་དེ་ཕྱིས་ཀྱང་ཚུལ་དེ་ཉིད་སྒྲུབ་པ་ལ་སྦྱར་བར་མཛད་དོ། དེ་ནས་གཉའ་སྟོད་ར་གྲོང་དུ་བཞུགས། ད་འདི་ནི། འོ་ལགས་སོ་དེ་རེད་བ་ད། རྗེ་རིན་པོ་ཆེ་དགུང་ལོ་40ཐམ་པའི་གི་ནང་ལོགས་ཀྱི་མཛད་པ་དེ་ཡིན་ས་ཡོད་ད་འདི། འོ་དེ་ནས་གཉའ་སྟོད་ར་གྲོང་དུ་བྱོན། དབྱར་བཞུགས་མཛད། དབྱར་གནས་ཡིན་ས་རེད། དཔོན་སློབ་རིན་པོ་ཆེ། འོ་ད་འདི་རྒྱལ་ཚབ་དར་མ་རིན་ཆེན་ད་དེ་དུས་ཐུག་རེད་ད་མཇལ་བ། རྒྱལ་ཚབ་དར་མ་རིན་ཆེན་ད་དང་པོ་གི་ས་སྐྱ་གི་དེ་རེད་བ། མཁས་པ། ས་སྐྱའི་ནང་ནས་ད་དངོས་གནས་བྱས་ནས་བའི་རེ་བ་ཆེ་ཤོས་ཅིག་རེད། ད་རྗེ་བདུད་རེད་མདའ་བའི་སྲས་ཉི་ཟླ་ནང་བཞིན་ཅིག་རྒྱལ་ཚབ་མཁས་གྲུབ་གཉིས་རེད། བླ་མ་ཡི་དམ་ཆོས་སྐྱོང་གང་ག་གི་ཐུགས་རེ་ཡོད་དེ་ངེས་རེད་འདུག་བ། ཡི་དམ་ཀྱེ་རྡོ་རྗེ་གི་གཞུང་མཁས་གྲུབ་རྗེ་ལ་ཞེ་པོ་ཅིག་གསུངས་རེད། ཡང་ད་ཆོས་སྐྱོང་ནི་ད་མགོན་པོ་ཞལ་བཞི་པ་དང་དེ་ཚོ་གི་ཞེ་པོ་ཅིག་སྐུལ་མ་བྱས་ཤེས་རེད་བ་ད། འོ་དེ་ད་རྗེ་བདུད་རེད་མདའ་བའི་དཔེ་རྩོད་པའི་ཆོས་སྐྱོང་དར་མ་རིན་ཆེན་ཟེར་ནས། འོ་དེ་འདྲ་བྱས། དེ་ད་ད་དེ། ལགས་སོ་གཞུང་ལུགས། བཀའ་ཤོག་གཅིག་གི་རྒྱ་གཞུང་10ཐམ་པ་ལ་ཁོང་རང་གི་བློ་ཐོག་ནས་སྦྱོར་བ་བཀོད་ཡ་དེ་ཆ་ཚང་བྱེད་ཡ་བྱས། འདུག་སེ་བྱས་ནས་ད་དབུས་གཙང་གང་ག་རྗེ་རིན་པོ་ཆེ་གྲྭ་སྐོར་ལ་ཕེབས་སོང་། འོ་དེ་ནང་བཞིན་བྱས་ནས་གྲྭ་སྐོར་ལ་ཕེབས་ནས་ད་གྲྭ་སྐོར་དེ་ཕལ་ཆེར་ཨ་ནི་ལྷོ་ཁ་རྩེད་ཐང་གི་ཆོས་གྲྭ་དེ་ནས་ཚར་ཡོད་ས་རེད། ཆ་ཚང་གི་དཔེ་སྐད་གྲགས་བཞག་ནས་ཕེབས་ད། ཞེ་པོ་ཅིག་ཐུགས་ལ་ང་རྒྱལ་ཞེ་པོ་ཡོད་རེད་ད། དེ་ནས་ད་རྗེ་རིན་པོ་ཆེ་ཕར་ལྷོ་ཁ་ལ་བྱ་བྲལ་ཕེབས་བསྡད་ཡོད་རེད་དེ། ད་སྐད་གྲགས་ཆེན་པོ་རེད་དགོངས་ནས། འོ་ལགས་སོ། དང་པོ་དེ་དགའ་རྟགས་བྱེད་པ་ཕེབས་རེད་ཟེར་གྱི་ཡོད་རེད་ད། ད་སེ་བཏང་བ། དང་པོ་སློབ་མ་བྱས་ནས་དགེ་ཕྲུག་བྱས་པ་ཡིན་ས་མ་རེད། མ་རེད་ཟེར། ད་དེ་འདྲ་འོ་འདུག་སེ་བྱས་ནས་ཕེབས་ནས། ཕེབས་རེད། ད་འདི་ག་ལ་ཕེབས། ཕེབས་དུས་ད་ལྟ་དེ་གཉའ་སྟོད་ར་གྲོང་ལ་རྗེ་རིན་པོ་ཆེ་གིས་ཆོས་གནང་བསྡད་ཡོད་རེད་བ། ད་འདི་ནས་རྣམ་ཐར་ཁག་དེ་ཚོ་ནང་ལ་ཡང་འཇིག་སྟངས་འདྲ་བ་དེ་ཏོག་ཙམ་འདྲ་མ་རེད། རྣམ་ཐར་གཅིག་གི་ནང་ལ་བྲག་གཡབ་བློ་བཟང་བསྟན་པ་ཞུ་ཡ་དེ་གི་རྣམ་ཐར་ནང་ལ་དེ་འདྲས་གསུངས་པ་རེད། ཕེབས་ཡོང་དུས་མི་ནས་ཕེབས་ཡོང་དུས་དེ་ནས་དཔོན་སློབ་ཁ་ཤས་ཀྱི་མཉམ་དུ་ཡོད་ས་རེད་བ། རྗེ་རིན་པོ་ཆེ་དེ་ནས་ཆོས་གསུངས་འདུག་དུས། ཨ་ནི་ཤཱཀྱ་ཡོང་བྱས་ནས་གུས་ཞབས་འདྲ་བོ་ཅི་ཡང་མ་བྱས། དབུ་ཞྭ་ཡང་མ་ཕུད་ནས། དེ་བྱས་ནས་རྗེ་རིན་པོ་ཆེ་གི་བཞུགས་ཁྲི་འཁྲིས་དེ་ནས་ལངས་བསྡད་པ་རེད་ཟེར། ཨ་ནི་རྗེ་རིན་པོ་ཆེ་གསུང་ཆོས་ཁ་ཤས། གསུང་ཆོས་གནང་དུས་ནས་ཐ་སྐད་ཁ་ཤས་ཀྱིས་བཏང་འདུག་བ། ཐལ་མོ་བརྡབས་ནས། རྗེ་རིན་པོ་ཆེ་གིས་ད་གྲྭ་སྐོར་བྱེད་མཁན་ཅིག་ཡིན་ས་རེད་དགོངས་ནས་དེ་ནས། ཁ་ཤས་ནང་ལ་རྗེ་རིན་པོ་ཆེ་མར་བབས་སོང་བ་ཡིན་ཟེར་རེད། བཞུགས་ཁྲི་ཁ་ནས། མར་མི་སྒེར་ལ་མར་འོག་ལ་བཞུགས་ནས་དེ་བྱས་ཡིན། ཁ་ཤས་ནང་ལ་ཕར་གཤེགས་པ་ཡིན་ཟེར་བ་རེད། ད་གང་ཅི། བཞུགས་ཁྲི་དེ་ག་ལ་བཞུགས་བཅུག་པ་རེད་ད། ལམ་སང་ནས་ཆ་མཚོན་མེད་པར་ཡར་ཁོ་རང་ཧང་གོ་མ་སྤེལ་བ་བྱས་ནས་ཡར་རྒྱག་ནས་བསྡད་པ་རེད་ཟེར། འོ་བསྡད་ནས་དེ་ནས་ག་རེ་ཟེར་ན། རྗེ་རིན་པོ་ཆེ་ལ་དྲི་བ་འདྲ་མ་སོགས་མང་པོ་ཞུས་པ་རེད། དྲི་བ་དེ་ཚོ་རྟགས་གསལ་བཏང་བ་ནང་བཞིན་མ་གཏོགས་ཅིག་གི་རྩ་ནས་རྩ་བ་ཉིད་ནས་གུས་ཞབས་མེད་མཁན་པ། ཁ་རི་ཁ་ཐུག་ལ་པ་དེ་རྒྱུ་མཚན་ག་རེ་རེད། དེ་ཆོག་མི་འདུག་ཟེར་མཁན་བཟོ་ན་ཟེར་དགོས་རེད། ད་ང་རང་ཚོ་ཅིག་ཁ་ཐུག་ལ་དགའ་ཞེན་བཏགས་པ་དེ་འདྲས་བྱས་རེད་ཟེར། དེ་འདྲས་བྱས་ན་རྗེ་རིན་པོ་ཆེ་གིས་དེ་ལ་དམིགས་བསལ་བཀའ་ལན་འདྲ་བོ་ཞེ་དྲག་གནང་ཡོད་མ་རེད་ཟེར། དེ་ནས་ག་རེ་ཟེར་ན་ཁོང་རང་གིས་གཙོ་བོ་རྗེ་བདག་ཉིད་ཆེན་པོས་དེ་ནས་སྟོན་པ་བཞི་ཡི་རྣམ་གཞག་བྱས་པ། ང་རང་ཚོ་སངས་རྒྱས་ཀྱི་མདོ་སྡེ་ལ་དྲང་ངེས་ཕྱེ་འོང་དུས། ཨ་ནི། ཚིག་ལ་མི་རྟོན་དོན་ལ་རྟོན། གང་ཟག་ལ་ག་ཟེར་ཆོས་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། དེ་ནི་ཚིག་ལ་མི་རྟོན་དོན་ལ་རྟོན་པ་ཟེར་ཡ་དེ། དེ་འདྲ་ཡོད། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་ཟེར་རྟོན་པ་བཞི་ཡོད་པ། དེ་རྟོན་ཏེ། ར་ཏ་བཏགས་རྟ་ན་རོ་རྟོ་ན་རྟོན་རེད་བ། དེ་ཡིད་རྟོན་པ་ཟེར་ནས་ཡིད་ཆེས་བྱེད་ཡ་འདྲ་དེ་གཙོ་བོ་དེ་ལས་དྲང་ངེས་གཉིས་ཀྱི་ནང་ནས་ངེས་དོན་ལ་ཡིད་ཆེས་བྱེད་པ། འོ་དེ་དགོས་རེད་གསུངས། འོ་རྟོན་བཞི་གི་རྣམ་གཞག་དེ་ད། སངས་རྒྱས་ཀྱི་མདོ་སྡེ་ལ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱིས་དེ་ནས་པའི་ཀླུ་སྒྲུབ་ཡབ་སྲས་ཀྱི་དྲང་ངེས་ཕྱེ་འོང་ཡ་དེ་རྟོན་བཞིའི་རྣམ་གཞག་དེ་རེད་དོ། རྟོན་པ་བཞི་དེ་རིགས་པ་བཞིའི་སྒོ་ནས་དྲང་ངེས་ཕྱེ་བ་རེད་བ། འོ་བྱས་ད་དེ་དུས་རྟོན་བཞི་གི་རྣམ་གཞག་དེ་ཞེ་པོ་ཅིག་མར་གསུངས་ཡོད་རེད་ཟེར་གི་རེད། ཐུན་མོང་མ་ཡིན་པ་ཅིག་དེ་ནས་ཁོ་རང་ཉན་ནས་བསྡད་ཉན་ནས་བསྡད་ཉན་ནས་བསྡད་དེ་བྱས་དུས། ཨ་ནི་གང་སང་སང་རེད་ནས་དེ་ནས་སྣང་བ་འགྲོ་བ་འདྲ་ཞེ་པོ་བྱུང་དེ་བྱས་དུས། ཨ་ནི། དབུ་ཞྭ་དེ་ཕུད། དེ་ནས་ཏོག་ཙམ་མར་སྒུར་སུ་བྱས་ནས་བཞུགས་པ་རེད་ཟེར། དོན་དུ་དེ་འདྲ་བྱས་ནས་མཚམས་མ་བཞག་ནས་སོང་ནས་དེ་ནས་མར་བབས་སོང་རེད་ཟེར། དེ་ནས་མར་བབས་ནས་དེ་ནས་མི་སྒེར་ལ་ཞུགས། འོ་དེ་བྱས་ནས་ཨ་ནི་དཔེ་ཡིད་ཞེ་པོ་ཅིག་འཕྲོག་རེད། ད་གང་ཅི་མདོར་བསྡུ་ན་ཡིད་ཞེ་པོ་ཅིག་ཆོས་ཐོག་དེ་ག་རང་ལ་ཆོས་ཐུན་དེ་ག་རང་ལ་ཡིད་འཕྲོག་ནས་ཨ་ནི་དེ་མར་དྲིས་འོང་དུས་དེ་རྗེ་རིན་པོ་ཆེའི་ཞབས་སྤྱི་བོར་བླངས་ནས་ད། ང་སྤྱིར་བཏང་བྱས་ན་སྔོན་མ་ཆ་བཞག་བྱས་ན་རྗེ་རེད་མདའ་བའི་ཞབས་དྲུང་ལ་ཡར་འགྲོ་ཡ་ད། ད་ལྟ་རྗེ་གདན་ས་ཆེན་མོ་མང་པོ་ལ་གཙང་གི་གདན་ས་ཆེན་མོ་མང་པོ་ལ་འཆད་ཉན་པ་བྱེད་ཡ་ད། ཨ་ནི་དཔེ་ཁྲིད་གནང་ཡ་ལ་སོགས་པ་མཁས་པའི་བགྱི་བ་མང་པོ་ཡོད་ཟེར། འོ་ད་དེ་ཐམས་ཅད་པ་ཅམ་གྱིས་བཞག་གི་ཡིན་ཟེར། ད་ཡིན་ན། ང་རང་གི་ཡང་དག་པའི་དགེ་བའི་བཤེས་གཉེན་ཁྱེད་ལྟ་བུ་ཅིག་འཕྲད་པ་ཅིག་ང་སྐལ་བ་བཟང་པོ་ཡིན། དེ་བྱས་ཏེ་ད་ཞབས་དྲུང་ལ་བསྡད་ཆོག་པ་ཅིག་ཟེར་ཏེ། ཨ་ནི་བྱས་ནས་ཞུས་ནས། ད་བྱས་ད་དུས་ད་དེ་ནས་བཟུང་སྟེ་དེ་ནས་ཕལ་ཆེར་ཞེ་དྲག་འགྲོ་ཡོད་མ་རེད་ཟེར་ད། རྗེ་རིན་པོ་ཆེ་ག་བ་ཡོད་ན་ཡོད་ཡོད་མ། ད་རྗེ་བདག་ཉིད་ཆེན་པོའི་གསུང་ཆོས་ག་འདྲས་གནང་ན་དེ་ཡར་སྐྱོང་དགོས་འདྲ་བོ་དེ་ཁོ་རང་གིས་བྱས་ནས། བྱས་ད་ད་ལྟ་དར་ཁྲིད་མང་པོ་ཅིག་འདུག་བ། ད་ང་རང་ཚོ་རྒྱལ་ཚབ་དར་མ་རིན་ཆེན་གྱི་དར་ཁྲིད་དེ་ཚོ་ཉམས་སོང་རེད། ཁོང་རང་གི་གཙོ་བོ་དེ་ཁོང་དགོངས་པ་རྫོགས་མ་རྫོགས་དེ་བ་ལ་རྗེ་བདག་ཉིད་ཆེན་པོའི་གསུང་དེ་ཚོ་ཚུར་མཐོ་བསྡུས་བྱས་ནས་པར་བརྐོ་ཡ་དེ་ཚོ་གྲ་སྒྲིག་བྱས་ནས་ཁོང་གི་གསུང་དེ་ཕར་གཡུག་བཞག་འདུག་བ། དེ་བྱེད་དུས་ག་ལ་ཨ་ནི་ད་འཕྲོ་བརླག་མང་པོ་འགྲོ་སོང་རེད་མ་གཏོགས་དར་ཁྲིད་མང་པོ་བྱས་པ་རེད་ད། གཞུང་གི་དར་ཁྲིད་ཞེ་པོ་བྱས་པ་རེད་ཟེར་འདུག་ད་དེ་ཐམས་ཅད་རྗེ་རིན་པོ་ཆེ་གིས་མར་གཞུང་ཆེན་མོ་བཤད་པ་གནང་བཞིན་དུས་ག་ལ། ཆོས་གསུང་ཚད་ཞུས་པ་ཡིན་ཟེར། ཞུས་ཚད་ཐམས་ཅད་དེ་ནས་པས་ལ་བློ་ལ་བཟུང་། བཟུང་ཚད་ཐམས་ཅད་ཟིན་བྲིས་ལ་ཕབ་པ་ཡིན་ཟེར་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གསུངས་ཡོད་རེད། དེ་ཡིན་ཡིན་ས་རེད། རྣམ་འགྲེལ་གཅིག་པུ་ལ་པས་དར་ཁྲིད་ད་ལྟ་རྣམ་འགྲེལ་གྱི་དར་ཁྲིད་ཆེ་ཆུང་མང་པོ་ད་ལྟ་རག་གི་ཡོད་མ་རེད། ད་འདོད་ཡོད་རེད། འོ་ད་འདུག་སེ་བྱས་ནས་བྱས་ཙང་གི་ད། གཞུག་གུ་དེ་དེ་ནས་མཁས་གྲུབ་རྗེ་དགའ་ལྡན་ཁྲི་པ་ལ་བསྐོ་བཞག་གནང་དུས་ག་ལ་ཡར་ཅིག་ཕེབས་རེད་བ། མར་གདན་འདྲེན་ཞུ་ནས་མ་གཏོགས་ཞེ་དྲག་ཕེབས་ཡོད་མ་རེད་ད། པ་བཞུགས་བཞུགས་མ་བྱས་ནས། འོ་ད་འདུག་སེ་བྱས་སོང་རེད་ད། དེ་ཡིན་ད་ཁོང་རེད་བ་ད། ཡ་སློབ་དཔོན་རིན་པོ་ཆེ་དར་མ་རིན་ཆེན་པའི་ཞལ་སྔ་ནས་བཀའ་ཆོས་གྲྭ་སྐོར་མཛད་ཅིང་མཛད་ཚར་ནས་ཟེར་དེར་མཇལ་བ་ལ་ཕེབས། འོ་འདུག་སེ་བྱས་ནས་དེ་ནས་ད་ཅིག་རྗེ་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ད། དེ་ལྟར་དེ་འདྲ་ཡི་ཞབས་ཏོག་སྒྲུབ་ཡ་ད་དེ་བྱས་ཏེ་ཨ་ནི་གཞུག་གུ་དེ་དགོངས་པ་མྱ་ངན་ལས་འདས་པ་ལ་རྒྱལ་ཚབ་དེ་ཁོ་རང་རེད་སོང་བ། འདི་འདུག་བ་པས། ད་འདི། ཨ་ནི་རྩོད་པ་དེ་ཚོ་ཡང་རྒྱལ་ཚབ་དེ་ཁོང་རང་རེད་ཟེར། ད་ལྟ་བཞུགས་ཁྲི་ཁ་ལ་བཞུགས་སོང་རེད་བ། འོ་དེ་དུས་རྟེན་འབྲེལ་འགྲིག་པ་ཡིན་ཟེར། རྒྱལ་ཚབ་རེད་འགྲོ་ཡག་གི། འོ་ད་འདུག་སེ་གསུང་གི་རེད། དེ་ནས་ད། ཨ་ནི་རྩོད་པ་མཆོག་གྱུར་དར་མ་རིན་ཆེན་ཟེར་ནས་རེད་མདའ་བའི་སློབ་མ་ནང་ནས་ད་རྩོད་པ་མཆོག་ཏུ་གྱུར་པ་ཡིན་ཟེར། དེ་དེ་དེ་ད་ཆོས་སྐབས་དེ་གི་མཁས་པ་ཆེན་པོ་གཡག་རོང་གཉིས་ཟེར། ཞི་བ་སྐད་གྲགས་ཆེན་པོ་རེད་བ། དེ་གཡག་ཕྲུག་སངས་རྒྱས་དཔལ་བ་དེ་རྩོད་པ་ཡིན་ཟེར་བ་རེད། ལོ་རྒྱུས་ཁ་ཤས་ནང་ལ། གཉིས་ཀ་གི་ཁས་ལེན་འདྲ་མོ་ཟིན་སོགས་ཞེ་དྲག་མ་བྱུང་རེད་ཟེར་ནས་བྲིས་ཡོད་རེད། ད་ག་འདྲ་ཡིན་ན་གང་ཅི་རྩོད་རྩོད་ཡོད་རེད། ཨ་ནི་ཀུན་མཁྱེན་རོང་ཁྲིད་དང་རྩོད་པ་ཡིན་ཟེར་ཤཱཀྱ་མཆོག་ལྡན་གྱི་རོང་ཁྲིད་པའི་རྣམ་ཐར་ནང་བྲིས་འདུག་བ། ཨ་ནི་རོང་ཁྲིད་པ་རྩོད་པ་རྒྱག་ཡིན་ཟེར། དེ་འདྲ་ཡང་བྲིས་ཡོད་རེད་ཟེར། ཨ་ནི་སྐབས་དེ་ལ་གསང་ཕུ་ལ་ནི་དེ་ནས་ཨ་ལགས་སོ། ཨ་ནི་རྩོད་པའི་དཔང་པོ་བྱེད་མཁན་མང་པོ་ཡོད་ས་རེད་བ། འོ་དེ་ཚོ་གི་བྱེད་དུས་ནི་དེ་ནས་ཁོང་རྣམ་པ་གཉིས་ཉི་མ་བཞི་ཡིན་ན་གཅིག་རྩོད་ནས་དེ་བྱེད་དུས་ག་ལ། འོ་དེ་ནས་ག་རེ་ཟེར་ན་དམ་བཅའ་དེ་རྒྱལ་ཚབ་བརྟན་པ་བྱུང་སོང་ཟེར་ནས། འོ་རྩོད་ཡིག་ཡོད་ས་རེད་བ། མ་གཞི་རྩོད་ཡིག་འོ་རྩོད་ཡིག་ལ་ལྟ་ན་འདུག་སེ་བྱས་ནས་ཨ་ནི་ཁས་ལེན་ལ་སོང་མ་སོང་ཟེར། དེ་གསུངས་པ་རེད། ཆོས་རྗེ་རོང་པོ་གིས་དེ་ནས་ཁས་ལེན་ལ་སོང་བ་ཡིན་གསུངས། དེ་འདྲས་གསུངས་པ་རེད་ཟེར། ད་གང་ཅི་འོ་འདུག་སེ་བྱས་ནས་གང་ཅི་རྣམ་པ་གཉིས་ཆོས་ཀྱི་ཐོག་ནས་བགྲོ་གླེང་ཞེ་པོ་ཅིག་གནང་བའི་ལོ་རྒྱུས་ཡོད་རེད། ད་དཔེ་མི་སྲིད་པ། འོ་དེ་འདྲ་ཡིན་ན་ག་རེ་ཡིན་ན་ཁོ། འོ་ལགས་སོ་ཕྱོགས་གཉིས་འདྲ་ཅིག་བཤད་ཡ་ཡོད་རེད་ད། འོ་དེ་འདྲ་བྱས་ན་གང་ཅི་མདོར་བསྡུ་ན་རྩོད་པའི་མཆོག་གྱུར་དར་མ་རིན་ཆེན་ཟེར་ནས། འོ་ལགས་སོ་དེ་འདྲ་ཅིག་གསུང་དགོས་ཡ་ཅིག་ཆགས་ཡོད་རེད་ད། འོ་ད་དེ་རེད་བ། ད་ཁོང་གིས། ཨ་ནི་ཚུལ་ཁྲིམས་གཙང་མ། ཨ་ནི་འཇིག་རྟེན་ཆོས་བརྒྱད་ལ་རྦད་དེ་ཁ་གཏད་བཅག་མཁན། ཨ་དེ་འདྲ་ཅིག་རེད་གསུངས་འདུག་ཨ་ནི་ད་ལྟ་རྩོད་པའི་སྐོར་དེ་ཚོ་ཡང་དེ་ཕྱིར་རྟོག་གེ་རྣོ་ལྡན་པ། ལེགས་སྦྱངས་རྒོལ་བ་སྟོང་དག་གིས། ཆོས་སྒྲོན་ལྕེ་རྩེ་འདྲེན་པ་ནི། སྙིང་དང་ལྷན་ཅིག་འདའ་བར་བསྟན་ཟེར། ཨོ་དེ་འདྲའི་འདྲ་བོ་རྩོད་པ་ཕུལ་ཡོད་རེད་བ། ད་ཅི་ད་སྙན་ངག་གི་ཉམས་ཡག་པོ་རེད་དེ་ཚོ། མདོར་ན་ད་དེ་རེད་འདོད་ནི། མདོར་ན་ཡབ་རྗེ་དམ་པའི་བཀའ། རྒྱལ་བའི་རིང་ལུགས་ཡོངས་རྫོགས་པ། ཉམས་པ་མེད་པའི་ཆོས་ཀྱིས་མཛད་ཟེར་ཡིན་འདུག་བ། ད་དེ་རེད། ད་དོན་དག་རྗེ་བདག་ཉིད་ཆེན་པོའི་འཕྲིན་ལས་ཀྱི་འཕྲོ་སྐྱོང་ཡ་འདྲ་བོ་དེ་ཆ་ཚང་ཁོ་རང་གིས་བྱས་པ་རེད། གཙོ་བོ་གཅིག་ད། མདོར་ན་ཡབ་རྗེ་དམ་པའི་བཀའ། རྒྱལ་བའི་རིང་ལུགས་ཡོངས་རྫོགས་པ། ཉམས་པ་མེད་པའི་བཀའ་དྲིན་མཛད། ཕན་མཛད་ཁྱོད་ལ་ཕྱག་འཚལ་ལོ། འོ་དེ་གསུངས་རེད་བ། ད་དེ་རེད། ད་འོ་ད་དེ་འདྲས་ཀྱི་ཅིག་ད་སྤྱིར་བཏང་གི་རྒྱལ་ཚབ་ཀྱི་རྣམ་ཐར་ཡོད་རེད་དེ། ད་མང་པོ་ཞུ་དགོས་མ་རེད་བ། གང་དེ་དཔལ་ལྡན་ས་སྐྱ་པའི་ད་དཔེ་དངོས་གནས་ཀྱི་མཁས་པ་ཆེན་པོ་ཅིག་རེད། འོ་དེ་བྱས་ད་དེ་ནི་ད་དེ། འོ་དེའི་ཚེ་ཟེར་དེ་ནི་ར་གྲོང་མཁན་པོ་ཟེར་ད། གཉའ་ར་གྲོང་གི་མཁན་པོ། འོ་དེ་གི་དེ་ནས་མཁན་པོ་ལ་ཞལ་ཏ་གནང་ནས་ཁོང་གིས་སྦྱིན་བདག་གི་ཐེ་ལེན་བྱས། གཞན་ཡང་དོན་དཔོན་མང་དུ་བྱུང་བ་ལ་བརྟེན་ནས་གཉའ་ཕྱོགས་ཀྱི་དགེ་འདུན་སྡེ་ཕལ་ཆེ་བས་སྡེ་སྣོད་འཛིན་པ་ཐམས་ཅད་བསྡུས་ཏེ་ཆོས་ཀྱི་འཁོར་ལོ། འོ་ད་འདི་ཚོ་རེད་འདུག་ད་གཉའ་གི་ལུང་ར་ཟེར་ན། ཆོས་ཀྱི་འཁོར་ལོ་ཞག་མང་པོའི་བར་དུ་མཛད་ཅིང་དེ་དག་དགེ་འདུན་ཚོགས་པ་ལ་ཞབས་ཏོག་ཕུན་སུམ་ཚོགས་པ་གྲུབ། ལགས་སོ། དེ་ཡང་གཉའ་གི་སྡེ་པ་རྣམས་ཕན་ཚུན་གྲལ་སོགས་ལ་ཡེ་མི་འཆམ་པ་ལྷན་ཅིག་ཏུ་ཚོགས་པ་མི་སྲིད་པ་ཙམ་ཡིན་ས་རེད་བ། དེ་དུས་སྐབས་དེར་འཁྲུག་གི་མེད་ས་རེད། དེ་ན་དེ་འཁྲུག་པ་དེ་གི་ཆ་ཚང་བསྡོམས་པ་རེད་བ། དེ་དུས་རྗེ་ཉིད་ཀྱི་ཐུགས་རྗེ་སྟོབས་དང་ཐབས་མཁས་པའི་དབང་གིས་ཐམས་ཅད་རྩོད་པ་མེད་ཅིང་དམ་པའི་ཆོས་ཀྱི་དགའ་སྟོན་གྱིས་དུས་འདའ་བར་བྱོས་ལ། དེར་རྗེ་ཉིད་ཀྱིས་སོ་སོ་ལ་ཟེར་དད་འབུལ་དང་བསྙེན་བཀུར་རྒྱུན་པའི་ཁས་ལེན་གྱི་དད་འབུལ་སོགས་ཀྱི་ཞལ་ཏ་གནང་བས་ཐམས་ཅད་སྤྲོ་དགའ་དང་བཅས་པར་གྱུར་ཏེ་དེང་སང་གི་བར་དུ། ལགས་སོ། དེ་ཡི་ལོ་རྒྱུས་ལ་ཆོས་འཁོར་ཞག་མང་པོ་རེ་བྱས་པ་མ་ཆག་པ་ཡོད། གཉའ་གི་ལུང་ར་ཆེན་མོ་དེ་རེད་ད། བསགས་སྦྱང་བྱེད་ཡ་ཆོས་ཀྱི་གསུང་ཆོས་གནང་ཡ་འདི་ད་ཅིག་ཆོས་ཀྱི་བྱེད་སྒོ་རྒྱ་ཆེན་པོ་ཅིག་སྤེལ་ཡ། ཨ་ནི་ཅིག་དགེ་འདུན་ནང་ཕན་ཚུན་མི་མཐུན་པ་དེ་ཚོ་འདུམ་ཡ། མི་མང་ནང་ཕན་ཚུན་ལ་ཤོག་ཁག་ཕན་ཚུན་ལ་མི་མཐུན་པ་དེ་ཚོ་ཚུར་བར་བཟོས་བྱས་ནས་འདུམ་ཡ། འོ་དེ་ཚོ་ཆ་ཚང་བྱས་ཡོད་ས་རེད་བ། དེ་ཡི་ཚེ་ང་དང་ཐམས་ཅད་རྩོད་པ་མེད་ཅིང་། ལགས་སོ། ཆོས་འཁོར་དེ་ལས་གཞན་པའི་སྐབས་སུ་ནི་ཕན་ཚུན་གྲལ་སོགས་ལ་རྩོད་པ་དང་བཅས་པ་ལྷན་ཅིག་ཏུ་འདུ་འགོད་མི་བྱེད་དོ། དེ་ལྟར་གཉའ་ཕྱོགས་སུ་བསྟན་པ་དང་། ལགས་སེམས་ཅན་གྱི་དོན་རྨད་དུ་བྱུང་བ་རྣམས་ལེགས་པར་མཛད་ནས་སླར་ཡང་འོལ་ཁར་ཕེབས། ད་འོལ་ཁ་ཆོས་ལུང་། དེ་ནས་འོ་དེ་གུང་རྒྱལ་གྱི་ལྷ་ཆོས་དབེན་གནས་ལྷ་སྡིངས་སུ་ལོ་གཅིག་བཞུགས། དེ་རེད། དེ་ནས་ད་41ཟེར་ལ་ཡིན་ས་རེད། དགུང་ལོ། ཆོས་མང་དུ་གསུངས། དེ་ཡང་ཐོ་རངས་ཀྱི་ལྟ་བའི་གནད་རྣམས་ལ་བྱ་བྲལ་ལ་བྱོན་པའི་གོང་ཉིད་ནས་དེའི་བར་དུ་བཅད་པ་ནར་མར། འོ་ད་འདི་ནས་མ་ད། ཟབ་མོའི་དབུ་མའི་ལྟ་བ་ལ་ད་ག་ནས་པའི་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཞི་བཞག་བྱས་ནས་དཔྱད་པ་ཞེ་པོ་ཅིག་གནང་བཞག་རེད་བ། འོ་དེ་ཡིན་དུས་ད་ཟབ་མོ་དབུ་མའི་ལྟ་བ་ཐུགས་ལ་འཁྲུངས་པའི་སྐོར་དེ་ཡིན་ས་རེད། ད་ཀླུ་སྒྲུབ་ཀྱི་ཅིག་དགོངས་པ་ཇི་བཞིན་དུ་རེད་བ། འོ་ད་དེ་གསུངས་པ་རེད། བྱ་བྲལ་ལ་བྱོན་པའི་གོང་ཉིད་ནས་དེའི་བར་དུ་དཔྱད་པ་ནར་མར་མཛད་ཡོད་ན་ཡང་མཐར་ཐུག་པའི་གནད་ལ་མི་བདེ་བ་གཏན་ནས་ལོག་པའི་ངེས་པ་འདྲེན་མ་ཐུབ། ལྟ་བའི་དཔྱད་པ་འདི་རྫོགས་མ་ཐུབ་རེད་བ། གནས་དེར་ད་འོལ་ཁ་ལ། འོ་ལགས་སོ། འདི་འོལ་ཁ་ལྷ་སྡིངས་ཟེར་དེ་མིན་འགྲོ། གནས་དེར་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ཐ་མི་དད་དུ་བྱས་ཤིང་གསོལ་བ་དྲག་ཏུ་འདེབས་པ་དང་རིགས་པའི་དཔྱད་པ་ཞིབ་པར་མཛད་པས་བྱིན་གྱིས་བརླབས་པའི་མཚན་མ་ཁྱད་པར་ཅན་ཡང་བྱུང་། ཨ་ནི་དེར་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་འགྲོ་བ་སྒྲོལ་བར་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱི་རྒྱལ་པོའི་བྱིན་རླབས་འཕགས་པའི་དགོངས་པ་འཁྲུངས་ཟེར། གསུང་ཡང་དེ་རེད་བ་ད། དེ་ཡིན་ཙང་དེ་ནས་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་དང་ལེགས་པར་གཟིགས་པའི་དོན་མཚམས་སྦྱར་ཏེ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བའི་གནད་མཐར་ཐུག་པ་དགག་བྱའི་ལགས་སོ་མཚམས་ཚིགས་སོགས་ལ་སྔར་དང་མི་འདྲ་བའི་ངེས་པ་གཏིང་ཚུགས་པར་འཁྲུངས་ཤིང་། ད་གང་ཅི་དེར་སྣང་སྟོང་གཉིས་འདས་པའི་ཉེ་རིང་མི་བྱེད་པ་དེ། སྟོང་པས་སྣང་བ་མི་འགོག་སྣང་བས་སྟོང་པ་མི་འགོག་ང་རང་ཚོ་ད་ལྟ་དཀའ་ལས་འདུག་བ། ཟབ་མོ་དབུ་མ་ལ་བསམ་བློ་གཏོང་མཁན་གང་ག་དེ་དཀའ་ལས་ཡོད་རེད། ཆོས་བརྒྱུད་རིས་སུ་མ་ཆད་པ། སྟོང་པ་དེ་བཞག་དུས་སྐབས་ལ་ཀུན་རྫོབ་དེ་བཞག་མི་ཐུབ་པའི་དཀའ་ངལ་ཡོད་རེད། ག་སུ་ཡིན་ན། ཀུན་རྫོབ་དེ་བཞག་ག་འགྲོ་དུས་སྐབས་ལ་སྟོང་པ་དེ་བཞག་ཐུབ་མ་རེད། དེ་གཉིས་དེ་རྦད་དེ་ཁོ་རང་ཁྱད་མཚར་བ་ཞིག་དེ་བྱས་ཏེ་ད་དེ་གཉིས་རེས་འཇོག་མེད་པ། སྟོང་རྟེན་འབྱུང་གཉིས་ཀ་གཅིག་ཕན་གཅིག་གྲོགས་དུ་སོང་བ་དང་། ཨ་ནི་ག་རེ་ཟ། ལགས་སོ། རྟེན་འབྱུང་སྟོང་པའི་དོན་དང་། སྟོང་པ་རྟེན་འབྱུང་གི་དོན་དུ་སོང་བ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ། འོ་ད་དེ་འདྲ་ཅིག་དགོས་འདུག་བ། འོ་ད་དེ་རེད་འདུག་བ། དེ་ཡིན་ཙང་ནི་དེ་ནི། དགག་བྱའི་མཚམས་ཚིགས་སོགས་ལ་སྔར་དང་མི་འདྲ་བའི་དེ་ནི་ངེས་པ་གཏིང་ཚུགས་པར་འཁྲུངས་ཤིང་མཚན་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་འོ་ད་དེ་ནི་ད་དངོས་གནས་ལྟ་བའི་དཔྱད་པ་ཡོངས་སུ་རྫོགས་རེད་ད། དེ་ཁོ་ན་ཉིད་ཀྱི་དོན་ལ་གཞན་དུ་རྟོག་པའི་སྒྲོ་འདོགས་ལྷག་མ་མེད་པར་དྲུངས་ཕྱུང་བར་གྱུར་པས། གྱུར་ཏེ་ཟེར། ཨ་ནི་སྟོན་པ་ལ་གཞི་ནས་དད་པ་ཐོབ། འོ་ད་རྟེན་འབྲེལ་བསྟོད་པ་དེ་དེ་དུས་མཛད་པ་རེད་བ། ཟབ་མོ་སྟོང་པ་ཉིད་རྟོགས་ནས། ཐེག་ཆེན་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་འགེགས་པའི། སྐྱེ་བོའི་བག་བག་འཛག་བྱེད་ནི། རྣམ་པ་ཀུན་ཏུ་འཛིན་པ་ཅན། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཆོས་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། ད་དེ་ནས་མ་འདུག་བ། དེ་ཕྱིར་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཟེར་ནས། ཆོས་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་པ། ཇི་བཞིན་འགྲེལ་བ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། འོ་དེ་ནི་གང་ཟག་དྲི་མེད་མཁྱེན་པའི་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་དྲིན་གྱིས་ཐུབ་མིན་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། ད་སྔོན་མ་ནས་ལྟ་བའི་དཔྱད་པ་ཞི་བ་ཅིག་བྱས་ནས་ཅིག་མ་བདེ་བ་འདྲ་བ་བདེ་བོ་འདྲ་བ་ཅིག་ད་ཡིད་ལ་ངལ་གསོ་འདྲ་བ་ད་དངོས་གནས་དྲང་གནས་ད་གིན་ལྟ་བའི་དཔྱད་པ་དངོས་གནས་གསུངས་སོང་། ད་འདི་མ་གཏོགས་འགྲོ་ས་མི་འདུག་གསུང་ག་ཡོད་ར། འོ་དེ་གང་ད་ལྟ་སླེབས་མ་སོང་། ད་ད་ལྟ་སླེབས་སོང་གསུང་བ་རེད། སངས་རྒྱས་བསྐྱངས་ཀྱིས་དེ། འོ་ལགས་སོ། པཎྜི་ཏ་སྐུ་མདོག་སྔོ་བསངས་གཅིག་གིས། ཨ་ནི་རྒྱ་དཔེ་གི་བྱིན་རླབས་དབུ་ལ་བྱས་པ་དེ་ད་བུདྡྷ་པཱ་ལི་ཏ་ཟེར་བའི་དེ་གཅིག་གི་རྐྱེན་རེད་བ། འོ་དེ་རྐྱེན་བྱས་ནས་ཨ་ནི་ལྟ་བའི་དཔྱད་པ་རྫོགས། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ནས་གསུང་གིས་ནི། མཛད་པ་ཆུང་ཡང་དེ་ཉིད། དེ་ཉིད་ཀྱི། དེ་ཉིད་ཡིན་ཏེ། འདི་ལས་ནི་ཁྱོད་སངས་རྒྱས་རྗེས་དྲན་བྱོས། འོ་ད་སངས་རྒྱས་རྗེས་དྲན་བྱེད་དགོས་ཡ་ད་དེ་རེད། གདོང་ལ་ཟླ་ཟེར་བཞིན་དུ་མེད་ཟེར་ཡ་ད་དེ་ནས་འདུག་བ། འོ་ད་དེ་གས་དེ་ཆ་ཚང་གི་སངས་རྒྱས་བཅོམ་ལྡན་འདས་ལ་ད་དངོས་གནས་རྟེན་འབྲེལ་གསུངས་པའི་སྒོ་ནས་དད་པ་བླ་ན་མེད་པ་ཅིག་འཁྲུངས་པ་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་མཛད་དོ། དེ་ལྟར་དེ་ཁོ་ན་ཉིད་ཀྱི་དོན་ལ་རིགས་པའི་སྟོབས་ཀྱིས་སྒྲོ་འདོགས་ལྷག་མ་མེད་པར་ཆོད་དེ། སྟོང་པ་ཉིད་ལ་ཐུགས་རྩེ་གཅིག་ཏུ་མཉམ་པར་འཇོག་པའི་ཏིང་ངེ་འཛིན་ལྷུར་ལེན་མཛད་ཅིང་། ཡང་དག་པའི་དྲན་ཤེས་ཀྱིས་ལེགས་པར་བསྐྱངས་པའི་གོམས་པ་ཕུལ་དུ་ཕྱིན་པ་མཛད་པའི་སྟོབས་ཀྱིས། རྗེ་ཉིད་ཀྱི་ཞལ་ནས། ད་ལྟ་ལེགས་པར་གོམས་པའི་རྗེས་ཐོབ་ཏུའང་། ལགས་སོ། སྣ་ཚོགས་པའི་སྣང་བ་འདི་ཐམས་ཅད་སྟོང་བཞིན་དུ་སྣང་བའི་སྒྱུ་མ་དང་ཆ་བྱད། སྟོང་པ་ཉིད་ཀྱི་རྗེས་མ་ཐོབ་པའི་སྣང་བ་རང་ག་བ་ཆེར་མི་འཆར་བར་འདུག་འོ་ད་དེ་རེད། ཐམས་ཅད་སྒྱུ་མ་ལྟ་བུ་འཆར་གྱི་འདུག་ཟེར། ད་སྣང་བ་རང་ག་བ་འཆར་གྱི་མི་འདུག་ཟེར། ད་དེ་ཞེན་པའི་དེ་རེད་བ། ད་དེ་ནི་དཔེ་བདེན་འཛིན་དང་ཉོན་མོངས་ཆགས་སོགས་སྒོ་བཀག་ནས་བཀག་འགྲོ་འོང་རེད་བ། ལགས་སོ། ཅེས་གསུངས་སོ། ཚུལ་འདི་ནི་མཁས་པ་མགུ་བར་བྱེད་པའི་རྣམ་པར་ཐར་པ་ཆེས་དཔག་པར་དཀའ་བ། རྒྱལ་བ་སྲས་དང་བཅས་པས་ཀྱང་བསྟོད་པའི་ཕྲེང་བ་བསྔགས་པར་བྱ་བའི་ཡུལ་ཡིན་ན། བདག་ཅག་དག་གིས་ལྟ་སྨོས་ཀྱང་ཅི་འཚལ། དེ་ཡང་ཟེར། བླ་མ་འདི་ནི་གོང་དུ་བརྗོད་པ་དང་། བླ་མ་དང་ཡི་དམ་ཐ་མི་དད་དུ་བྱས་ནས་གསོལ་བ་འདེབས་པ་དང་། བསགས་སྦྱང་སོགས་ལ་རྩེ་གཅིག་ཏུ་བརྩོན་པར་མཛད་ཅིང་། སྐྱེ་བོ་ཕལ་པ་རྣམས་ཀྱི་བློ་ཡུལ་དུ་བྱ་དཀའ་བ་ཙམ་གྱིས་བསྙེན་སྒྲུབ་ལ་རྒྱུན་མི་ཆད་དུ་བརྩོན་པར་མཛད་པས། ལྷག་པའི་ལྷ་དུ་མས་བྱིན་གྱིས་བརླབས་པའི་ཚུལ་དཔག་པར་དཀའ་བ་ཡོད་ལ་ཟེར། ད་ཁྱད་པར་འདི་ད་རྗེ་བཙུན་འཇམ་དཔལ་དབྱངས་རེད་བ། ཁྱད་པར་རྒྱལ་བ་ཉིད་ཀྱི་ཡབ་གཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་མངོན་སུམ་དུ་ཡང་ཡང་གཟིགས་ཤིང་། དགེ་བའི་བཤེས་གཉེན་མཛད་པའི་སྟོབས་ཀྱིས་གསུང་རབ་མཐའ་དག་གི་དོན་ལ་འཁྲུལ་པ་མི་མངའ་བར་གྱུར་པ་ཡིན་ལ། ལགས་སོ། ཇི་འདྲ་བའི་རྟོགས་དཀའ་བ་ཞིག་ཡིན་ན་ཡང་ཐོག་མར་རིགས་པས་ཞིབ་ཏུ་དཔྱད་པས་ཕལ་ཆེར་དགོངས་པ་འོང་། ལགས་སོ། དེ་ལྟར་མཛད་ཀྱང་ཐུགས་ངེས་ཐག་ཆོད་པ་འདྲེན་མ་ཐུབ་པ་ལ་ཡང་བསྐྱར་བླ་མ་ལ་གསོལ་བ་བཏབ་རེད་བ། བླ་མ་དང་རྗེ་བཙུན་ཐ་མི་དད་པ། རྗེ་བཙུན་འཇམ་དཔལ་དབྱངས་ཐ་མི་དད་པ་ལ་གསོལ་བ་དྲག་ཏུ་བཏབ་སྟེ་མཎྜལ་ཕུལ་བས། ཡང་ང་རང་ཚོ་དེ་འདྲའི་དགོས་མཁོ་ཟེར་དཔེ་ཆ་ལྟ་དུས་ར། དཔེ་ཆ་ག་རེ་བལྟས་ན་ཅིག་སོ་སོ་ལ་གོ་བ་ཡག་པོ་ཆགས་ཀྱི་མི་འདུག་ན། ཨ་ནི་ཡང་བླ་མའི་རྣལ་འབྱོར་འདོན། བླ་མ་དང་གཙོ། ལྷག་པའི་ལྷ་ཐ་མི་དད་པ་ལ་གསོལ་བ་ཤུགས་དྲག་འདེབས། མཎྜལ་ཕུལ། འོ་དེ་འདྲ་བྱས་ནས་མཆོད་པ་ཕུལ། དེ་འདྲ་བྱས་བསགས་སྦྱང་བྱས་ནས་ཨ་ནི་ཡང་བསྐྱར་ལྟ་གི་ཡིན་ན་ཨ་ནི་དཀའ་བའི་གནས་དེ་ཚོ་ཁོང་དུ་ཆུད་འོང་རེད་ཟེར་གྱི་འདུག་འོ་ད་དེ་དངོས་གནས་རེད་བ་ད། དེ་ཡིན་ཙང་དེ་མ་ཁད་དེ་དཔྱིས་ཕྱིན་པ་དགོངས་ནས་གསོལ་བ་བཏབ་ཅིང་མཎྜལ་ཕུལ་བས་ཨ་ནི་ཡང་དེ་མ་ཐག་ཏུ་ཐུགས་ལ་འཆར་འགྲོ་དགོས་ཟེར་ར། དེ་མ་ཐག་ཏུ་ལགས་སོ། འབད་མེད་དུ་དཔྱིས་ཕྱིན་པ་དགོངས་ནས། སྒོ་ནས་འོང་བ་བསྙོན་མི་ནུས་པ་ཡོད་ལ། གཞན་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནས་སྐུ་དང་གསུང་གི་སྣང་བ་སོགས་ཀྱི་རྣམ་པར་ཐར་པ་ཞེས་པ་ནི་དངོས་སུ་ཡོངས་ལ་གྲགས་པར་མི་ནུས་མོད། བསྒྲགས་པར་མི་ནུས་མོད། ད་གསང་བའི་རྣམ་ཐར་ནང་ལ་ཡོད་རེད། འོན་ཀྱང་གསུང་རབ་ཀྱི་དོན་ལ། ལགས་སོ། ཚུལ་ཇི་ལྟར་སྤྱོད། དཔྱད་པ་རྫོགས་མ་རྫོགས། ཉམས་ལེན་གྱི་གནད་གདུལ་བྱ་ཇི་ལྟར་བཀྲི། འཁོར་ཇི་ལྟ་བུས་བསྟན། གནས་ཇི་ལྟ་བུར་འདུག་པ་བཞུགས་པ་སོགས་ཕལ་ཆེར་རང་བཟོས་བྱེད། རང་བཟོས་ཞུགས་པ་མ་བགྱིས་ཟེར་བ་ལྟར་དེར། རྗེ་རིན་པོ་ཆེས་གསུངས་ཟེར་ར། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་ནང་བཞིན་བྱས་ནས། ཅེས་གསུངས་སོ་ཟེར། དེ་ནས་སྟོན་འོལ་ཁར་བྱོན། ལགས་སོ། ད་དགུང་ལོ་42་དུ་བ་ཡིན་ཟེར། ད་འདི་ནི་མ། དགུན་གཅིག་ལགས་སོ། གཅིག་དགུན་གཅིག་མགར་ཕུག་ཏུ། འོལ་ཁ་མགར་ཕུག་ཟེར་དེ་ཟེར། མགར་ཕུག་ཏུ་བཞུགས་ནས་འོལ་ཁའི་དགེ་འདུན་རྣམས་ལ་ཆོས་གསུངས། དེ་ནས་གཡས། ལྷོ་གཡས་ཟེར་བ། གཡས་ཡི་སྟེའུ་ར་བྱོན། སྟེའུ་ར་གི་གཙུག་ལག་ཁང་དེ་ཕལ་ཆེར་ཆོས་རྒྱལ་སྐུ་དུས་ནས་ཡོད་དེ་ངེས་ཅན་ཡིན་ས་ཡོད་དེ། དབྱར་གནས་ཞལ་བཞུགས་མཛད། དབྱར་གནས་བཞུགས། དབྱར་བཞུགས་མཛད། གཡས་ཡི་དེ་ནས་ལགས་སོ། གཡས་ཨ་འགྲེང་བུ་གཡས་ཟེར་ན་བྲིས་མཁན་ཡོད་རེད། གཡས་པའི་དགེ་འདུན་རྣམས་ལ་དེ་ནས་ཆོས་མང་དུ་གསུངས། སྐྱེ་བོ་ཐམས་ཅད་དགེ་བའི་ལམ་ལ་བཀོད། དེ་ནས་འོལ་ཁའི་བྲག་གདོང་དུ་ད་གནས་དབེན་པ་རྐྱང་རྐྱང་རེད་ཀྱང་འདི་ཚོ་དགུན་བཞུགས་མཛད། དེ་ནས་རྫིང་ཕྱིར་ཇོ་བོ་བྱམས་པའི་དྲུང་དུ་མཇལ། ཡང་སླར་ཡང་ཆོ་འཕྲུལ་ཆེན་པོའི་དུས་མཆོད་ལ་དགོངས་ནས་ཞག་15འི་བར་དུ་མཆོད་པ་རྒྱ་ཆེན་པོ་ཅིག་ཡང་གནང་འདུག་བ། 15འི་རིང་ལ་མཆོད་པ་རྒྱ་ཆེ་ཆེ་བཀོད་པ་ཡིད་འཕྲོག་པ་རྒྱུན་མི་ཆད་པར་མཛད་དེ། ད་ཕལ་ཆེར་དེར་མཆོད་པ་བདེ་བ་ཆེན་པོ་བྱིན་རླབས་ནི། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་བྱས་ཟེར་ཡ་དེ་ཅིག་ཡོད་བ། འོ་དེ་དེ་ཡིན་ས་རེད། གསང་བའི་རྣམ་ཐར། བསྟན་པ་དང་སེམས་ཅན་འབའ་ཞིག་ལ་དགོངས་ནས་འཕྲལ་དང་ཡུན་དུ་ཕན་བདེ་ ཨ་ལགས་སོ་དགྱེས་པའི་སྨོན་ལམ་རྒྱ་ཆེ་བ་མཛད་དོ་ཟེར། དེ་ནས་དེར་གཅིག་བྱོན། དེར་གཅིག་དཔོན་སློབ་བཀའ་བརྒྱུད་པའི་ཞལ་སྔ་ནས་ད་རྒྱལ་ཚབ་རིན་པོ་ཆེ་ར་ཞལ་སྔ་ནས་གཙོ་མཛད་དགེ་འདུན་འཛིན་པ་200་ཙམ་ལ་ཆོས་མང་དུ་གསུངས་ཟེར། ད་དགུང་ལོ་43་དུ་ཡིན་ཏེ། དེ་ནས་ཉང་པོ་ཕྱོགས་ནས་དད་པ་ཆེན་པོས་ཟེར། ད་ཀོང་པོ་དང་ཐག་ཉེ་ས་ཉང་ལོང་ཀོང་གསུམ་ཟེར་བ་ང་དེ་ཡིན་ཟེར། ཨ་ལགས་སོ་དད་པ་ཆེན་པོས་གསོལ་བ་བཏབ་པ་ལ་བརྟེན་ནས་ཉང་པོ་མདང་དུ་དགོན་པ་བྱོན། དབྱར་གཞུང་ཚེ་དབྱར་ཁ་དེ་ལ་ཕེབས། ད་43་གི་རེད། ཉང་པོ་ཕྱོགས་ཀྱི་དགེ་འདུན་རྣམས་ལ་ཆོས་མང་དུ་གསུངས་ཤིང་སྐྱེ་བོའི་ཚོགས་ལ་ཕན་པ་རྒྱ་ཆེན་པོ་མཛད། དེའི་སྐབས་སུ་དེ་ནས་དཔོན་ནམ་མཁའ་བཟང་པོ་བས་ཟེར། འོ་ད་དབུས་ཕྱོགས་ནས་གདན་འདྲེན་བྱུང་བ་རེད། དབུས་ཕྱོགས་ཀྱི་དཔོན་པོ་གནས་པའི་དཔོན་ནམ་མཁའ་བཟང་པོ་གིས། གསང་ཕུ་གི་རྒྱལ་ཚབ་དེ་གདན་ས་པ་ཅིག་ཡོད་ར་མཁན་པོ་ཅིག་ཡོད་དེ་ཕེབས་རོགས་གྱིས་ཟེར། ད་དབུས་ཕྱོགས་ལ་ཆོས་འཁོར་བསྐོར་རོགས་གནང་ཟེར་ནས་དབུས་ནས་གདན་འདྲེན་ཞུས་རེད་བ། ད་ང་དེ་སྔ་ཕ་ལྷོ་ཁ་ཕྱོགས་ལ་བཞུགས་དེ་རེད་བ། འོ་དེ་ཡིན་ཙང་དེ་ནས་རྔོག་ལོ་ཆེན་པོའི་གདན་ས་པ་སློབ་དཔོན་ཆེན་པོ་དཀོན་མཆོག་ཚུལ་ཁྲིམས་པ་ངོར་ཆེན་ལ་འགྲན་ཏེ་སྐྱིད་ཤོད་ཕྱོགས་སུ་ཕེབས་པར་ཞུ་བའི་ཨ་ལགས་སོ་གསོལ་བ་འདེབས་པ་སྔ་མོ་ནས་ན་མ་ཡོད་པའི་རྟིང་འཁོར་གྱི་གསོལ་བ་འདེབས་པས་སླེབས་པ་དང་གསོལ་འདེབས་པ་སླེབས་པ་དང་ཟེར། ཇོ་བོ་རིན་པོ་ཆེ་ཡང་ད་ཅིག་ཐུགས་ཁོང་ལ་ཡང་ཇོ་བོ་མཇལ་ཡག་གི་ཐིག་ཐུགས་དགོངས་ཡོད་ས་རེད་བ། འོ་མཇལ་བ་ཞེས་པའི་ཐུགས་ཀྱི་ཐུགས་དྲངས་ཏེ། ཨ་ལགས་སོ་སྟོན་སྐྱིད་ཤོད་དེ་ཕེབས། དགུང་ལོ་43་གི། ཨ་ཡ། ཇོ་བོ་རིན་པོ་ཆེ་མཇལ་ཐུགས་དྲངས་སྐྱིད་ཤོད་དེ་ཕེབས། ད་ལྷ་ས་རེད་བ། པོ་ཏཱ་ལ་བཞུགས་ནས་ད། དབུས་ཀྱི་གདན་ས་ཆེན་མོ་གང་ག་ལ་ཕེབས་པའི་དེ་ནས་གདན་ས་དྲུག་ནས་ཕེབས་པའི་དགེ་འདུན་མང་པོ་ལ་ད་དབུ་མ་སྣང་བ་ལ་སོགས་པ་ད་ཟབ་པའི་ཆོས་མང་པོ་གསུངས་འདུག་བ། ཨ་ལགས་སོ་གསང་སྟེང་གོང་གསུམ། དགའ་སྐྱོ་ཟུར་གསུམ་གྱི་གདན་ས་པ་རྣམས་ཀྱིས་ཐོག་དྲངས་པས་ཟེར། ངས་སྡེ་སྣོད་འཛིན་པ་བརྒྱ་ཕྲག་དུ་མ་ལ་དབུ་མ་སྣང་བ་འདུལ་བ་ལམ་རིམ་ལ་སོགས་པའི་ཆོས་མང་དུ་གསུངས། དེའི་ཕྱི་རིམ་སུ་ཀ་ད་49་ན། ད་44་ཟེར་རེ་འགྲོ་མེད་ན། དེའི་སུ་ཀ་དགའ་བ་གདོང་དུ་བྱོན། སྟོད་ལུང་དགའ་བ་གདོང་། ཐེག་པ་ཆེན་པོར་ཁས་འཆེ་བ་རྣམས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔང་པོ་བྱས་ཏེ་ཁས་བླངས་པའི་སེམས་ཅན་གྱི་བསླབ་བྱ་ལ་ཇི་ལྟར་བསླབ་པའི་ཚུལ་མཐའ་དག་པ་ཤེས་ནས་ཚུལ་བཞིན་དུ་སློབ་པ་ཞིག་མ་བྱུང་ན། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་སྟངས་དེ་ཡིན་ས་རེད་གཙོ་བོ་དེ། ད་ང་རང་ཚོ་དེ་ག་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་གི་ཡོད་རེད་བ། ཁས་འཆེ་བ་རེད་དེ།